ཡང་ད་ཞོར་འཕྲོས་བཟོ་འདྲ་ཅིག་ཡང་ཅིག་ལབ་སྙིང་འདོད་བྱུང་། ད་དེ་ཁྱེད་རང་ཚོ་བོད་ནས་ཡོང་མཁན་མི་ཁ་ཤས་ཡོད་རེད་ལ། ད་ག་རྒྱ་གར་གྱི་ཁྱེད་རང་མི་དགོས་རོགས་བྱོས་རེད། ང་ཚོ་དེ་བོད་དོན་འཐབ་རྩོད་བྱེད་ཡ་དེ་ང་ཚོ་དབུ་མའི་ལམ་ཟེར་ཡ་ཅིག་གི་རང་བཙན་མི་རྩོད་པར་གཉིས་ཕན། གཅིག་རྒྱལ་གཅིག་ཕམ་ཟེར་ཡ་མེད་པ་བྱས། གཉིས་སྨན་ཅིག་ཡོང་ཡག་གི་ང་ཚོ་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། དེ་ཕྱོགས་གཅིག་ནས་བསམ་བློ་མང་པོ་བཏང་ནས་ཐག་བཅད་པ་ཞིག་རེད། གལ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་ཤེས་ཡོན་ཅན། སློབ་ཕྲུག་དེ་འདྲ་མང་པོ་ཅིག་ང་ཐུག་ཡོད་རེད། ད་འདས་པའི་ལོ་ཧ་ལམ་ད་30 40་དེའི་རིང་ལ་ངས་མང་པོ་ཞིག་ཐུག་ཡོད་རེད། དེ་གྱད་དེ་ཚང་མ་ལོག་གི་ངས་ཐུག་པའི་མི་བརྒྱ་ཕྲག་མང་པོ་ཞིག་ཐུག་ཡོད་རེད། དེ་གྱད་དེ་ཡོངས་རྫོགས་ལོག་གི་དབུ་མའི་ལམ་ཟེར་ནས་བཤད་བསྡད་ཡ་དེ་ལག་ལེན་འཁེལ་ཐུབ་ཡ། དངོས་གནས་རྒྱ་ཕྱོགས་ནས་རྒྱ་རིགས་མང་པོ་ཅིག་གི་རྒྱབ་སྐྱོར་ཐོབ་ཡ། ད་འདི་ཐབས་ཤེས་དངོས་ཡོད་གནས་ཚུལ་རན་པ་ཅིག་གི་ཐབས་ཤེས་རེད་ཤག་ཟེར་ནས་ཁ་གཅིག་གྲགས་བཤད་ཀྱི། བྱས་ཙང་ཡང་ང་རང་ཚོ་དེ་ནས་བཟུང་ཡང་རིགས་འགའ་ཤས་ཀྱིས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་རང་བཙན་འདོད་ཀྱི་ཡོད་རེད་ཟེར་ནས་ཁའི་རྩེད་མོ་ལ་འཁྱེར་ཡོང་གི་འདུག་ག། བསམ་བློ་གང་ཡང་མེད་མཁན་ཅིག་ལ་ཡང་ཁྱོད་རང་བཙན་དགོས་འདུག་རང་སྐྱོང་དགོས་འདུག་ཟེར་ལབ་ན་རང་བཙན་དགོས་ཡོད་ཟེར་གྱི་རེད་བ། དེ་ལམ་སང་ཅིག་ག་སོག་རེད། སྲང་ལམ་གསེང་ལ་ཡང་ལམ་སང་གྲུ་ཤོག་ཅིག་རང་བཙན་ལམ་སང་གྲུ་ཤོག་ཅིག་ཡོད་ན་ད་འགྲིག་གི་རེད་བ། དེ་མ་རེད་བ། ས་འདི་འདྲ་ཡིན་དུས་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ཕྱོགས་ཡོངས་ཀྱི་བསམ་བློ་བཏང་ནས་ཐབས་ཤེས་བྱེད་དགོས་རེད་མ་གཏོགས། ད་ག་ཚོད་སོ་སོའི་སེམས་ཀྱི་རེ་བ་དང་འདོད་པ་དེ་རྐྱང་རྐྱང་གི་ཐོག་ནས་ཡོང་བསྡད་ཡ་དེ་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ང་ཚོ་རང་བཙན་ཐོབ་ཐང་ཡོད་རེད། མི་རང་བཙན་ཐོབ་ཐང་ཡོད་རེད་ཟེར་ལབ་པ་ཡིན་ན་དེ་རྒྱུ་མཚན་ལྡན་པ་རེད། ཐོབ་ཐང་ཡོད་པ་རྒྱུ་མཚན་བྱས་ནས་ད་ལྟ་རང་བཙན་དགོས་ཟེར་ལབ་ན་སུས་རྒྱབ་སྐྱོར་བྱེད་ཀྱི་རེད། ངས་རྒྱ་གར་གཞུང་རྒྱབ་སྐྱོར་བྱེད་ཀྱི་མ་རེད། ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། ཡུ་རོབ་གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། རྒྱ་ནག་ཤེས་ཡོན་ཅན་དེ་དེ་གིས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། དེ་གིས་དེ་གིས་རྒྱབ་སྐྱོར་མེད་ན་ང་ཚོ་གཅིག་པོ་གིས་བྱེད་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་དངོས་ཡོད་གནས་ཚུལ་རན་པ་ཅིག་གི་བསམ་བློ་བཏང་དགོས་རེད། ལྷག་པར་རྒྱ་ཆེའི་མི་མང་བོད་ལ་ཡོད་པ་དེ་དེ་གིས་བསམ་བློ་ཡོད་མཁན་དེ་གིས་དེ་ད་ངས་བརྒྱ་ཕྲག་མང་པོ་ཐུག་ཡོད་རེད། མི་ངོ་ཤེས་པ་དེ་འདྲ་གཅིག་ལ་གཉིས་བརྒྱུད་ཀྱི་ཐོག་ནས་ང་མང་པོ་འབྲེལ་བ་ཡོད་རེད། ད་ནི་ཉེ་ཆར་རང་བོད་ནས་ཡོང་མཁན་གྱི་སློབ་ཕྲུག་ཅིག་གིས་ཁོ་རྒྱ་ནག་ལ་སློབ་གྲྭ་ཆེན་མོ་ཐོན་པ་ཡིན་ས། ང་ཡང་འདི་ཟེར་གྱི་འདུག་རྒྱ་ནག་ནང་རྒྱ་ནག་ཟེར་ནས་ད་བོད་དང་རྒྱ་ནག་ནང་ལ་ཡོད་བསྡད་མཁན་སློབ་ཕྲུག་ཁོ་རང་ཚོའི་མི་ཐོག་སྟོང་ཕྲག་སྟོང་ཕྲག་ཡོད་བསྡད་པ་དེ་ཡིན་དེ་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེ་གི་ད་བསམ་བློ་བཏང་ནས་དབུ་མའི་ལམ་ཟེར་བསྡད་དེ་ཚང་མ་ལོག་གི་མོས་མཐུན་ཡོད་རྒྱབ་སྐྱོར་ཡོད་ཅེས་ང་དེ་བཤད་སོང་། ས་དེ་འདྲ་ཡིན་དུས་ཡང་དུ་བ་ཅིག་ཁ་ནས་ད་ག་ཅིག་བསམ་བློ་སྐད་མ་བཏང་ཁ་ནས་བོད་རྒྱ་ཆེ་མི་མང་གིས་རང་བཙན་འདོད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་རང་བཙན་སྒྲུབ་དགོས་མ་ཟེར་སྐད་ཆ་དེ་མ་ཤོད་ཨ། ཤེས་སོང་ཨ། ང་དེ་ཅིག་ལབ་སྙིང་འདོད་བྱུང་། ད་ག་རེད།